སྔར་འབྲས་ལྗོངས་གཞུང་དང་དེ་རྗེས་བཙན་བྱོལ་བོད་གཞུང་གི་གཞུང་ཞབས་གནང་མཁན་བོད་མི་ཞིག་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཀྱི་བཀའ་དྲིན་རྗེས་དྲན་དང་། རྒྱལ་དབང་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་སུ། བོད་ཀྱི་བླ་སྤྲུལ་ཁག་གིས་མཛད་པའི་རྒྱལ་བའི་ཞབས་བརྟན་ཁག་ཅིག་བོད་ཡིག་གི་བྲིས་གཟུགས་ཀྱི་སྒྱུ་རྩལ་གྱི་རྣམ་པར་བྲིས་པ་དེ། དེང་སྐབས་འཛམ་གླིང་ནང་གི་བོད་ཡིག་གི་བྲིས་གཟུགས་ཀྱི་སྒྱུ་རྩལ་གྱི་ཤོག་དྲིལ་རིང་ཤོས་སུ་གྷི་ནེས་འཛམ་གླིང་གྲགས་ཅན་ཐོ་ནང་དེབ་སྐྱེལ་བྱས་བཞིན་པ་རེད་འདུག། ཡིག་འབྲུ་65000་ལྷག་དང་རིང་ཚད་ཁྲུ་326་ལྷག་གམ་མི་ཊར་163་ལྡན་པའི་བོད་ཡིག་གི་ཤོག་དྲིལ་འདི། བོད་པའི་ཉེ་བའི་ལོ་རྒྱུས་ནང་གི་བོད་ཡིག་གི་བྲིས་གཟུགས་སྒྱུ་རྩལ་ཐོག་གི་བྲིས་པའི་ཤོག་དྲིལ་རིང་ཤོས་ལྟ་ཅི་སྨོས། དེང་སྐབས་ཤོག་དྲིལ་འདི་འཛམ་གླིང་ནང་གི་བོད་ཡིག་གི་བྲིས་གཟུགས་སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་ཤོག་དྲིལ་རིང་ཤོས་སུ་ཐོ་འཁོད་པར་དེབ་སྐྱེལ་གནང་ཡོད་འདུག། བྲིས་པ་པོ་ཆབ་ཤག་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་བར་གཞིགས་ན། ད་རེས་ཡིག་གཟུགས་ཀྱི་ཁ་སང་དེ་ཤོག་དྲིལ་རིང་ཤོས་དེ་བྲིས་དགོས་ཡག་གི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དེ། དང་པོ་དེ་ལ་ཡ་གཅིག་ཁ་སང་རེད། ད་ང་རང་ཚོས་གཅིག་དུས་ཚོད་དེའི་ནང་ལོགས་ལ་ཡ་བོད་མི་རིགས་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ང་ཚོ་བཙན་བྱོལ་བ་ཚོ་ལ་ཡ་དངོས་གནས་བཀའ་དྲིན་ཆེན་པོ་ཡིན་པ། འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དྲན་བཞིན་པའི་ཐོག་ནས་ཨ་ནི་དགུང་གྲངས་75་ལ་ཕེབས་པའི་དུས་ཚོད་འདི་ལ་ཡ་སྟབས་བསྟུན་བྱས་ཟླ་བ་དྲུག་སྔོན་ནས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མདུན་ལ་ཡ་འདུག་སེ་བྱས་རྒྱལ་བའི་ཞབས་བརྟན་རིང་ཤོས་དེ་འདུག་སེ་བྱས་བྲིས་པ་ཡིན། གཉིས་པ་དེ་ལ་ཡ་གཅིག་བོད་རྒྱལ་རབས་ནང་ལ་ཡ་ད་ད་ལྟའི་དུས་ཚོད་འདི་ལ་ཡ་བོད་ཀྱི་བླ་ཆེན་ཁག་གཙོས་པའི་ཁ་སོ་ཐུགས་མཐུན་ལོས་དང་ད་ག་ནང་བཞིན་གཅིག་གིས་ཁོང་རྣམ་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་ཆེ་ལོས་འདི་ཨ་ནི་སོ་སོ་སོ་གི་ཨ་ནི་ལྗགས་རྩོམ་གནང་བ་དེ་ནས་ཨ་ནི་མཇལ་ཐུབ་ཡ་ཡོད་པ་སོང་ཙང་ཨ་ནི་འདི་གི་ཨ་ནི་མིག་གཟུགས་སྒང་ལ་ཡ་ཤོག་དྲིལ་གཅིག་སྒང་བྲིས་པ་ཡིན་ན་རྒྱ་ཆེའི་མང་ཚོགས་གཟིགས་ཐུབ་པའི་རེ་བ་འདུག་བྱས་པ་ཡིན། ཨ་ནི་གསུམ་པ་ བྲིས་པ་པོ་ཆབ་ཤག་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་བར་གཞིགས་ན། བོད་དུ་ཡང་ཚོང་ནང་འདྲེན་ནང་བོད་ཤོག་བཏང་མཁན་བལ་ཡུལ་གྱི་བོད་ཀྱི་ཤོག་བུ་བཟོ་གྲྭ་ཟེར་བ་ནས་བོད་ཤོག་གཟིགས་པ་འདི་རྣམས་ཀྱི་ཐོག་བོད་པའི་སྣག་ཚ་ཚིག་སྣག་དང་འདྲ་མཚུངས་ཉི་ཧོང་གི་སྣག་ཚ་སུ་མི་བེད་སྤྱོད་གནང་ནས། འཇམ་དབྱངས་ལགས་ཀྱིས་ཟླ་བ་དྲུག་ཙམ་རིང་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐུ་མདུན་དུ་བོད་ཀྱི་ཆོས་བརྒྱུད་འདྲ་མིན་ཁག་གི་བླ་སྤྲུལ་32་ཙམ་གྱིས་ལྗགས་རྩོམ་མཛད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་བརྟན་ཁག་ཚུགས་རིང་དང་ཚུགས་ཐུང་ཚུགས་མ་འཁྱུག་འཁྱུག་བཅས་ཀྱི་བྲིས་གཟུགས་ནང་བྲིས་པ་དང་། དེའི་རིང་ཁོང་ལ་ཚོར་བ་ཇི་འདྲ་བྱུང་བ་སི་ཀའིབ་ཐོག་ནས་ང་ཚོས་བཀའ་འདྲི་ཞུས་པར་གསུངས་པར། ང་རང་ཚོ་བོད་ཀྱི་ཡིག་གཟུགས་འདི་དཔེ་མ་སྲིད་མར་བྲིས་ཡོང་དུས་ཙམ་པ་ཚོར་བ་སྐྱིད་པོ་ཡོད་ཡ་ད་ཅིག་ག་སོ་རེད་ཅིག་སྐྱིད་པོ་ཡོད་ཡ་རང་བཞིན་རེད་དེ་ཡིན་ནའི། ད་རེས་ཀྱི་འདི་སྐབས་འདི་ལ་ཡ་ག་སོ་རེད་བླ་ཆེན་ཁག་རྣམ་པ་ཚོ་གིས་ཨ་ནི་དུས་ཚོད་ཞེ་པོ་ཅིག་བཏང་གནང་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱལ་བའི་ཞབས་བརྟན་རྩོམ་གནང་ཡོང་དུས་ཙམ་པ་ཚིག་འདི་ཚོ་དཔེ་ཚོར་པོ་དང་ཡག་པོ་དང་བླ་ཆེན་རེ་རེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་གནང་བ་དེ་གས་ཨ་ནི་ལྗགས་རྩོམ་གནང་བ་དེ་གས་ཨ་ནི་ངས་སོར་ཅིག་མ་ཡིག་གཟུགས་མ་ཕབ་ཡོང་དུས་ཙམ་པ་ཕབ་གི་ཕབ་གི་ཚིག་དེ་གས་བསམ་བཏང་ནས་ཨ་ནི་དགའ་བ་དང་སྤྲོ་བ་སྐྱེ་ཡ་དང་དངོས་གནས་སྤོབས་པ་སྐྱེ་ཐུབ་ཡ་ཞིག་དེ་འདྲ་ཞིག་མཐོང་སོང་། འཇམ་དབྱངས་རྡོ་རྗེ་ལགས་ཀྱིས་བྲིས་པའི་བོད་ཡིག་གི་ཡིག་གཟུགས་ཀྱི་མཛེས་ཉམས་སྒྱུ་རྩལ་འདི་དེང་སྐབས་ཨ་རིའི་ནང་འགྲེམས་སྟོན་གནང་བཞིན་ཡོད་པ་དང་འགྲེམས་སྟོན་གཟིགས་མཁན་བོད་རིགས་གཞོན་སྐྱེས་ཚོར་རང་རིགས་ཀྱི་ཡི་གེའི་བྲིས་གཟུགས་ཀྱི་མཛེས་ཆའི་སྒྱུ་རྩལ་ལ་ཐུགས་སྣང་གསར་པ་བསྐྲུན་གྱི་ཡོད་འདུག། འདི་སྔོན་འབྲས་ལྗོངས་གཞུང་དང་དེ་ནས་བཙན་བྱོལ་བོད་གཞུང་གི་གཞུང་ཞབས་གནང་མཁན་ཆབ་ཤག་འཇམ་དབྱངས་རྡོ་རྗེ་ལགས་དེང་སྐབས་བལ་ཡུལ་དུ་བཞུགས་ཀྱི་ཡོད་པ་དང་། ཁོང་གིས་ཡིག་འབྲུ་སྐུ་གསུང་ཐུགས་གསུམ་མཚོན་པའི་ལྷ་བྲིས་ཀྱི་བྲིས་ལུགས་གསར་པ་ཞིག་ཀྱང་གསར་གཏོད་གནང་བཞིན་ཡོད་འདུག།